མངའ་བདག་ཁྲི་རལ་པ་ཅན་གྱི་དུས་རབས་དགུ་བའི་དུས་འགོ་བཞེངས་པའི་འོན་ཀྱང་དུས་ལྷ་ཁང་གི་མདུན་གྱི་རྡོ་རིང་ཟིག་ཡིན་ཟེར་ཤོག་ད་འདི་རི་མོ་ཆ་བལྟས་ཡོང་ན། དེ་མོ་ཟིག་སྔ་མི་སྔ་མི་ཤེས་གི། རི་མོ་འབྲི་ལུགས་ད་འདི་ཚོ་བལྟས་ཡོང་ན། ད་དེའི་ཆག་དམ་རེད། འདི་རྡོ་རིང་གི་ཤར་ཁེབས་རེད། ཆི་ཟིག་རེད་དེ་ཡ། འདི་གླང་བོ་རིན་པོ་ཆེ་རེད། འདི་གླང་བོ་རིན་པོ་ཆེ་ལག་པ་ར། རེད། ལག་པ་ར་རྐང་བ་ཁ་ཡི་ར་རྐང་བ་ཁ་ཡི་ར་ཧོ་ར། སྣ་རྒྱག་འདི་ར་ཕྱི་ར་འཁོར་རེ་འདི་རིགས་ཁྱི་འདུག་གི་འདི་ར་སྣ་རྒྱག་རེད། ད་འདི་སྟེང་ཕར་ཅི་ར་ནོར་བུ་འདི་འཁོར་ལོ་རིན་པོ་ཆེ། བཀའ་བ་ཅི་དུ་མི་ཞིག་ད་འདི་རེད་གོ། ད་འདི་ནོར་བུ་རིན་པོ་ཆེ་ར་འདི་རེད། རེད། འདི་ནོར་བུ་རིན་པོ་ཆེ་ནོར་བུ་ར། རྟ་གི་གཟིག་ག་ར། རྟ་གི་སྣ་ཁའི་ཁ་ཡི་འདི་ར། རྟ་གི་སྣ་ཁའི་ཁ་ཡི་འདི་ར་མ་ནི་འདི་ར་འདི་རེད། རྟ་གི་འདི་ར་སྣ་ཁུང་ཁ་འདི་རེད། འདི་ལྕགས་གདོང་ར། འདི་གི་འདི་བའི་གི་ཧོ་ར་འདི་རེད། རྟ་གི་ལག་པ་ཁ་ཡི་འདི་ར་ལག་པ་ཁ་ཡི་འདི་ར་རྟ་གི་ཧོ་ར། རྐང་ཁ་ཡི་འདི་ར་རྐང་ཁ་ཡི་འདི་ཐ་ར་ཡོད་ག་འདི་རེད། འདི་གི་འདི་ཐ་ར་འདི་རྔ་མ་རེད། ཡིན་ས་ག་རྔ་མ་ར་འདི་རྔ་མ་འདི་ཁ་ཐོན་འདུག་གོ་ག་ད་རྔ་རང་འདི་རེད། འདི་ཨམ་འདི་རྟ་འདི་རེད་གོ། དེ་རྟ་མཆོག་རིན་པོ་ཆེ་ར། རེད། དེ་དམག་དཔོན་རིན་པོ་ཆེ་ལྟར་འདུག་མེད་ག་དེ། མེད་གི་མེད། ད་ངོ་མེད་ལྟར་ འདུག་མེད། དམག་དཔོན་རིན་པོ་ཆེ་ལྟར་འདུག་མེད་གི་ར། དེ་དེ་ཤར་འདུག་གོ་ག་དེ། དམག་དཔོན་རིན་པོ་ཆེ། ད་སུ་རེད། འདི་འོན་པ་གི་སྟེང་གི་འཇོམས་པ་གི་མགོ་རེད། རེད་མོ། འདི་སྡུག་ར། སྡུག་ར་ཚ་བོ་ར། འདི་ཡང་ཁྱོད་ཚོ་ད་གི་རྟགས་ཅན་མ་རེད། འདི་ཡང་ཁྱོད་ཚོ་འདིར་འདི་ན་ནོར་བུ་དྲུག་བརྩེགས་བཟོ་ག་འདི་རེད། ཡོད་གི། ནོར་བུ་དྲུག་བརྩེགས་ཟེར་ཡ། འདི་ད་རྡོ་རིང་སྙིང་རྗེ་གོ། ཁྱེད་རང་ཚང་གི་པ་མ་བྲིས་ལུགས་ཡིན་ནི་རེད་མ། རེབ་གོང་ད་ལྟ་གི་བྲིས་ལུགས་ར། འདི་པ་མ་ར། རེད། འདི་དུང་དཀར་འདྲ། རེད། འདི་བཤད་རྒྱུ་མེད་གི་རེད། ས་བོ་རེད། འདི་སྡུག་འདི་འཁོར་ལོ་ཡིན་པ་བཤད་རྒྱུ་མེད་ག་རེད། ཕོ་ར་མེད། ད་ནི། རྒྱལ་མཚན་རེད་བས། འདི་རྒྱལ་མཚན་ར། འདི་འདིར་འདི་དཔའ་རུ་ཡིན་ནི་ཡིན། དེ་མིན་ན་འདིར་འདི་ན་ཅིག་བ་ག་འདི་གླང་ཆེན་རྒྱུག་ལྟ་བུ་བཟོ་ག་ཨོ་དེ་ར། དེ་ཆ་ད་ཧར་ཁ་གི་དེ་རེད་གོ།